བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཟླ་11པའི་ཚེས་27ཉིན་ཡུ་རོབ་རྒྱལ་ཁབ་སི་པན་དང་ཨོ་སི་ཀྲི་རི་ཡ། ཧྥ་རན་སི་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་དང་། ཚེས་30ཉིན་ཧྥ་རན་སིའི་རྒྱལ་སྤྱིའི་གནམ་ཐང་དུ་ཕེབས་འབྱོར་སྐབས། ཧྥ་རན་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་ས་གནས་བོད་རིགས་མང་ཚོགས་ནས་ཕེབས་བསུ་སྣེ་ལེན་ཞུས་སོང་བ་དང་། ཚེས་2ཀྱི་ཞོགས་པར་ཧྥ་རན་སི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་བ་གཙོས་པའི་གཞོན་སྐྱེས་ཁག་ཅིག་དང་མཇལ་མོལ་དང་། ཉིན་རྒྱབ་ཕྱག་ཚོད་2དང་ཕྱེད་ཀ་ནས་6པ་བར་ས་གནས་བོད་རིགས་མང་ཚོགས་ལ་གསུང་བཤད་དང་དྲི་བ་དྲིས་ལན་སོགས་གནང་སོང་། ཁ་སང་དེ་ཚུར་པེ་རིས་ལ་འབྱོར་ནས་ཨ་ནི་པེ་རིས་མི་མང་ཐུག་ཡ་དང་། ད་རིང་འདིའི་སྐབས་དེ་ང་ཚོ་བོད་རིགས་ཚོགས་པ་དང་བོད་རིགས་ཐུག་ཡ་དེ་མཉམ་དུ་ཨ་ནི་གསར་འགོད་པ་གང་མང་མང་ཅིག་ང་ཚོ་ཐུག་ཡ་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་བར་སི་ལོ་ན་ལ་ཡ་གསར་འགོད་པ་ཁོ་རང་ཚོའི་ཕ་གི་ལ་ཡ་སྙན་གྲགས་ཆེ་ཡ་གཅིག་དང་། ཨོ་སི་ཀྲི་ཡ་ལ་ཡ་གསར་འགོད་བརྒྱུད་ལམ་ཁག་གསུམ། ད་རིང་ང་ཚོ་གསར་འགོད་བརྒྱུད་ལམ་ཁག་ལྔ། སང་ཉིན་ཞོགས་ཀས་ལེ་མོན་བྱས་པ་ཡིན་ན་དྲུག་འདུག་བྱས་བྱས་ཨ་ནི་བརྒྱུད་ལམ་ཁག་མང་པོ་ཅིག་ལ་ཡ་འབྲེལ་བ་བྱེད་ཡ་གོ་སྐབས་བྱུང་སོང་། ད་བརྒྱུད་ལམ་ཁག་བརྒྱུད་ནས་ཨ་ནི་བོད་དོན་དྲིལ་བསྒྲགས་ཡོང་ཡ་ལ་ང་ཚོས་རེ་བ་ཤུགས་ཆེན་པོ་རྒྱག་གི་ཡོད། སྐབས་དེ་དང་བསྟུན་ཕྱི་ཟླ་11པའི་ཚེས་24ཉིན་རྒྱ་ནག་གཞུང་གི་མགྲིན་ཚབ་པས་ཟླ་འདིའི་ཚེས་1ནས་འཆར་ལོའི་ཕྱི་ཟླ་11པའི་ཚེས་30བར་ཧྥ་རན་སི་ཚུད་པའི་ཡུ་རོབ་རྒྱལ་ཁབ་ཁག་ལྔ་དང་མ་ལ་ཨེ་ཤི་ཡ་བཅས་ཀྱི་མི་སེར་ཡིན་ཚེ། ཉིན་གྲངས་15རིང་ཐོངས་མཆན་མི་དགོས་པར་རྒྱ་ནག་ཏུ་འགྲོ་སྐྱོད་ཆོག་པའི་དམིགས་བསལ་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ཐོག་ཉེ་བའི་ཆར་ལ་ད་རྒྱ་ནག་གཞུང་གིས་ཨ་ནི་ཡུ་རོབ་ཁུལ་ནས་རྒྱལ་ཁབ་ལྔ། ཧྥ་རན་སི་ཚུད་པའི་གི་ཨ་ནི་རྒྱལ་ཁབ་ལྔ་ལ་ཡ་ཨ་ནི་རྒྱ་ནག་ལ་ཕར་ཡོང་པ་ཡིན་ན་དེའི་ཡུལ་མི་དེ་གའི་དེ་གི་ཐོངས་མཆན་མི་དགོས་པའི་ཐོག་ནས་ཕར་ཉི་མ་15བསྡད་ཆོག་ཡ་འདུག་བྱས་གསལ་བསྒྲགས་ཅིག་སྤེལ་ཡོད་རེད། ད་ཡིན་ནའི་གསལ་བསྒྲགས་དེའི་ནང་ལོགས་ལ་ཡ་ཡང་ཁོང་ཚོས་གསལ་པོ་ག་རེ་བྱས་ལབ་ཡོད་རེད། ག་རེ་ལབ་ཡོད་རེད་ཟེར་ན། བོད་དང་ཡུ་གུར་གྱི་ས་ཁུལ་ཕར་ཕུད་པའི་བྱས་ནས། ཧྥ་རན་སི་ལྟ་བུ་འགྲོ་བ་ཕྱིན་པ་ཡིན་ན་ད་1964ལོ་ལ་ཡ་ཁོང་ཚོ་རྒྱ་ནག་དང་ཧྥ་རན་སི་གི་འབྲེལ་བ་བཙུགས་བྱས། ད་2024ལོ་མཇུག་མ་ཁོང་ཚོ་ཨ་ནི་འབྲེལ་བ་བཙུགས་ནས་ལོ་60གི་ད་ཅིག་དགའ་སྟོན་ཟེར་དགོས་རེད། ཁོ་རང་ཚོའི་གི་དེ་ཅིག་འབྲེལ་བ་བཙུགས་པའི་གི་དུས་སྟོན་ཅིག་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་དེའི་ཆེད་དུ་ཡིན་སྲིད་ཀྱི་རེད། ཨ་ནི་དེ་གཞན་པ་ཅིག་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་ནག་ལ་དཔལ་འབྱོར་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པའི་གི་གནས་སྟངས་ཀྱི་འོག་ནས་ད་ཡུལ་སྐོར་སྤྲོ་འཆམ་པ་མང་ང་ཡོང་བཅུག་ཡས་དང་དེ་ཚོ་གི་སྒང་ལ་འབད་བརྩོན་ཅིག་བྱེད་ཀྱི་ཡོད་པ་དེ་མཚོན་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ཡུ་རོབ་ལ་ཡ་ཅིག་བརྡ་བཏང་ཡ་དེ་ད་ཁྱེད་རང་ཚོར་ང་ཚོ་མཐུན་པོ་ཡོད་མདོག་མདོག་བཏང་ཡ་ཅིག་ག་ཟེར་ན་ཡུ་རོབ་ཀྱི་ཁྲོམ་ར་དེ་རྒྱ་ནག་ལ་དགོས་ཀྱི་ཡོད་པའི་སོང་ཙང་ཨ་ནི་འདུག་ཕྱིན་ཆད་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་ཅིག་བཟང་ཕྱོགས་ཀྱི་རྣམ་འགྱུར་ཞེ་པོ་ཅིག་བསྟན་པའི་དང་དེ་འདྲའི་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཅིག་ང་ཚོས་མཐོང་གི་མི་འདུག་ས་གནས་བོད་མི་གཞན་ཁག་ཅིག་གིས་གསུངས་དོན། ཡང་ད་ཡུ་རོབ་ཀྱི་ཕྱོགས་ནས་ངས་ག་རེ་མཐོང་གི་ཟེར་ན། རྒྱ་ནག་གཞུང་གིས་འདི་རྩེད་མོ་ཞིག་རྩེ་གི་མེད་ན་བསམ་གི་འདུག་འདི་བི་ཛ་འདི་བེད་སྤྱོད་བཏང་བྱས་སྟོབས་ཆེན་རྒྱལ་ཁབ་འགའ་ཤས་ཅིག་གི་མི་སེར་གཅིག་པོ་ཅིག་ལ་ཡང་ཉི་མ་15ལ་བི་ཛ་དགོས་མེད་པ་བྱེད་ར། ཡང་གཞན་པ་ལ་ཡང་བི་ཛ་དགོས་ཡོད་པ་བྱེད། རྒྱ་ནག་གཞུང་གིས་ཡུ་རོབ་ནང་ལོགས་ལ་མི་འདི་གསལ་ཁ་སྤེལ་ཡས་ཀྱི་ཡང་ཅིག་ལག་ཆ་འདྲ་བོ་ཞིག་དེ་འདྲས་ཅིག་མེད་ན་བསམ་གི་འདུག་ངས། ད་ནི་ངས་ད་གོ་སྐབས་དེ་ལེན་ལ་ད་ཁེ་བ་ཁེ་སི་ཡོད་བསམ་གི་མི་འདུག་ར། ད་ཡིན་ནའི་གོ་སྐབས་དེ་ལེན་ཚར་བའི་རྗེས་ལ་སྤྱིར་བཏང་ནས་ང་ཚོ་མི་གོམ་པ་ཞིག་མ་སྤོས་པ་ད་ང་ཚོ་ཧ་གོ་མ་ར། ད་གོམ་པ་ཞིག་སྤོས་ནས་ད་མི་གཅིག་གཉིས་ཚེ་སོ་སོ་གོ་སྐབས་ཤིག་ལེན་ནས་ད་དོང་སོ་སོ་ལ་དེ་མི་སེར་ཡོད་མཁན་ཚོས་གོ་སྐབས་ཤིག་ལེན། དེ་རྗེས་ད་གོ་སྐབས་ལེན་ཚར་བའི་རྗེས་ལ་ད་ང་ཚོ་གི་དེ་ད་སྐྱུར་མོ་རེད་མངར་མོ་རེད་འདི་བྱས་ནས་ང་ཚོ་ཁོ་རང་ཚོ་ཧ་གོ་འགྲོ་གི་ར། ཚེས་3གྱི་ཞོགས་པར་སྲིད་སྐྱོང་མཆོག་ནས་ཧྥ་རན་སི་བོད་རིགས་ཚོགས་པའི་གཟའ་མཇུག་དཔལ་ཡོན་སློབ་གྲྭར་གཟིགས་སྐོར་དང་བཅས་ཐེངས་འདིའི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་རྒྱ་གར་ཕྱིར་ལོག་ཕེབས་རྒྱུ་ཡིན་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས།